ཚེས་པ་6་ཨ་ནི་ག་ད་ངའི་སྐྱེས་སྐར་ད་ཉིན་མོ་འདི་ཆགས་ཀྱི་ཡོད་རེད། སྐྱེས་སྐར་ད་དུས་ཆེན་བྱས་ནས་ཅིག་རེད་དེ་མཛད་སྒོ་རུ་ཚོགས་ཡག་དེ་ཚོ་རེད་དེ་ད་ནད་ཡམས་ཀྱི་རྙོག་དྲ་ཞིག་འདུག་ལ་དེ་འདྲ་ཡིན་དུས་མི་དགོས་བྱས། ཡིན་ནའི་ད་ག་ད་ངའི་ཡིན་ནའི་སྐྱེས་སྐར་ལ་ཡ་ཁྱེད་རང་ཚོས་ཨ་ནི་མ་ཎི་ཨ་ནི་ཅིག་ཉུང་ཤོས་ལ་ཡ་ཅིག་མ་ཎི་1000་ཅིག་བགྲང་ཐུབ་ན་ཤེས་སོང་ང་། དེ་ཡང་ང་ཕལ་ཆེར་ག་ཚོད་རེད་རྒྱུ་མཚན་ཕལ་ཆེར་ཡོད། དེ་སྤྱན་རས་གཟིགས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ད་འོད་དུ་བཟང་པོའི་སྐུ་དེ་ཨ་ནི་ང་ཚོ་བཙན་བྱོལ་ལ་ཆགས་ཚར་རྗེས་ལ་ཨ་ནི་སྟོད་ནས་ཚུར་ཕེབས་བྱས་ཨ་ནི་ང་དེ་བཞུགས་ས་དེ་ད་འོད་དུ་བཟང་པོའི་སྐུ་བརྙན་དེ་དེ་དུས་ཨ་ནི་སྐུ་བརྙན་དེ་དེར་བཞུགས་ད་ཨ་ནི་རྫོང་དགའ་ཆོས་སྡེ་རྒྱ་གར་ལྷོ་ཕྱོགས་ལ་མར་གཞིས་ཆགས་ལ་ཕེབས་པ་རེད། ཨ་ནི་རྫོང་དགའ་ཆོས་སྡེ་དགེ་འདུན་པ་ཚོ་མཉམ་དུ་ལ་མར་ཕེབས་ངས་གཟེངས་རྟགས་སྤྲད་རེད། གཟེངས་རྟགས་སྤྲད་དུས་ཨ་ནི་འོད་དུ་བཟང་པོའི་ཨ་ནི་སྐུ་མདུན་ལ་གཟེངས་རྟགས་སྤྲད་དུས་འོད་དུ་བཟང་པོའི་སྣང་བརྙན་ད་ག་བཞུགས་ཀྱི་ཡིན་ཟེར་ནས་གཟེངས་རྟགས་དེ་བབས་པ་རེད། བྱས་ད་ག་ད་དེ་འོད་དུ་བཟང་པོ་ད་ཅིག་ང་དེ་ཨ་ནི་འོད་དུ་བཟང་པོའི་དཀོན་གཉེར་གྱི་ཚུལ་བྱས་བྱས་ད་འདུག་བསྡད་བསྡད་ཀྱི་ཡོད་རེད། ཨ་ནི་འོད་དུ་བཟང་པོ་ཅིག་འཛོམས་འཛོམས་ལ་བཞད་མོ་བཞད་ཀྱི་ཡོད་རེད་ཅིག་ག་ད་མི་འདྲ་ཅིག་ཏན་ཏན་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་དེ་ཨ་ནི་ག་ད་ཅིག་བྱང་ཆུབ་ཀྱི་སེམས་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་ལ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཅིག་འོད་དུ་བཟང་པོའི་ད་ག་སོགས་རེད་མིན། ངའི་སྐྱབས་དང་མགོན་དང་དཔུང་གཉེན་གྱི་ཚུལ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ངས་ནམ་རྒྱུན་རྫོང་རྫོང་ཡོངས་གྲགས་ཅིག་བཤད་བསྡད་ཀྱི་ཡོད། ཨ་ནི་སྤྱན་རས་གཟིགས་ངའི་དཔོན་པོའི་ཚུལ་དུ་ད། ཨ་ནི་ང་དེ་ཨ་ནི་སྤྱན་རས་གཟིགས་ཀྱི་ཨ་ནི་བང་ཆེན། ཡང་ན་སྤྱན་རས་གཟིགས་ཀྱི་ཨ་ནི་དཔེ་ཕྱག་མཛོད་ཀྱི་ཚུལ་ཞིག་རེད་ཟེར་ནས་དེ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་རིང་འདི་ངས་ཡང་ད་སྐྱེས་སྐར་གྱི་དུས་ཆེན་ལ་ཡ་དེ་འདྲས་ཀྱི་ཅིག་མཛད་སྒོ་རུ་ཅིག་ཚོགས་ཨ་ནི་མ་གཞི་མི་ཁྱེད་རང་ཚོ་མི་ཁ་ཤས་མི་སོ་སོ་སོ་མོས་པ་དང་བསྟུན་ནས་མི་མཛད་སྒོ་རུ་ཚོགས་པ་ཡིན་ནའི་དེ་ཐལ་ཆ་གང་ཡང་ཡོད་མ་རེད། བྱས་ད་གང་ལྟར་ཅིག་དེ་ཨ་ནི་སྤྲོས་པ་རུ་བྱས་ནས་གང་ཡང་མེད་པ་བྱས་ད་དེ་འཁྲུངས་སྐར་གྱི་ཉིན་མོ་འདི་སྤྱན་རས་གཟིགས་ཡར་དྲན་པའི་ཐོག་ལ། ད་རྒྱལ་བ་རིན་པོ་ཆེ་གིས་དེ་ཕ་གིའི་བསྟེན་ས་རུ་སྐྱབས་བཅོལ་སའི་ས་རུ་ཡང་མིན་དག་སྣང་གི་ཐོག་ནས་བཤད་པ་ཡིན་ན་ད་གང་ལྟར་མིན་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཡང་ད་སྐྱེས་སྐར་ཉིན་མོ་དེ་ཨ་ནི་སྤྱན་རས་གཟིགས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ངོ་བོ་དབྱེར་མེད་དུ་བསྟན་ནའི་རེད། ཡང་སྤྱན་རས་གཟིགས་གཙོ་བོ་བྱས། ཨ་ནི་དེའི་མདུན་དེ་ང་དེ་ཨ་ནི་དགེ་སློང་ཞིག་འདུག་ཡོད་བསྡད་པའི་བསམ་བཏང་ནས་ཨ་ནི་མ་ཎི་སྟོང་ཕྲག་རེ་བསགས་ན་དེ་ཕན་གྱི་རེད། ཤེས་སོང་ང་། ཁྱེད་རང་ཚོའི་མི་དགེ་རྩ་ཡོང་གི་ཡོད་རེད་ལ། ཨ་ནི་དེའི་དགེ་བ་བསྔོ་ཡག་དེ་ཨ་ནི་ང་དེ་ཨ་ནི་ད་སྤྱན་རས་གཟིགས་ཀྱི་བང་ཆེན་གྱི་ཚུལ་རུ་དེ་ཨ་ནི་ལོ་བརྒྱ་ཕྲག་ལོ་110། ལོ་108་དེ་འདྲའི་འཚོ་ཐུབ་ཡག་ཅིག་གི་ཨ་ནི་ཁྱེད་རང་ཚང་མ་ལོག་གི་སྨོན་ལམ་རྒྱོབ། ཨ་ནི་ཚང་མ་ལོག་སྐྱིད་པོ་བྱེད་སྡོད་ཨ། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།